སྲིད་འཛིན་ཇོ་བྷའི་ཏིན་གྱིས་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཞིབ་པར་མཚན་འབོད་བྱུང་བ་ཁྲིམས་དཔོན་ཁི་ཏན་ཇི་བྷྲའུན་ཇེག་སན་ལ་གྲོས་ཚོགས་གོང་མ་ནས་གཏན་འབེབས་གནང་རྒྱུ་དེ་གཟའ་འཁོར་འདིའི་ནང་ལ་དགོས་ངེས་ཀྱི་འོས་ཤོག་ཐོབ་སྟེ་མཇུག་སྒྲིལ་གནང་རྒྱུའི་གནས་སྟངས་ཤིག་ཡོད་པ་རེད། གཟའ་ཟླ་བའི་ཉིན་ཁྲིམས་དཔོན་ཁོང་གི་ཐོག་ལ་གྲོས་ཚོགས་གོང་མའི་ཁྲིམས་དོན་ཚོགས་ཆུང་ནང་ཁོང་ལ་རྒྱབ་སྐྱོར་དང་དགག་བྱའི་ཐོག་བགྲོ་གླེང་བློ་ངར་ལྡན་པའི་རིགས་གནང་བའི་རྗེས། ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཆག་ཤུ་མར་གྱིས་འོས་བསྡུའི་བརྒྱུད་རིམ་འགྲིམས་རྗེས་ཁྲིམས་དཔོན་ཁོང་ལ་ཆེས་མཐོའི་ཁྲིམས་ཞིབ་པར་གཏན་འབེབས་ཀྱི་བགྲོ་གླེང་དེ་གྲོས་ཚོགས་གོང་མའི་འཐུས་མི་ཆ་ཚང་ཚང་འཛོམས་ཀྱི་ཐོག་ཏུ་གནང་རྒྱུའི་མཚམས་དེར་སླེབས་ཡོད་པ་རེད། གལ་ཏེ་ཁྲིམས་དཔོན་ཀི་ཏན་ཇི་བྷྲའུན་ཇེག་སན་ལ་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་དུ་མོས་མཐུན་ཐོབ་སྟེ་གཏན་འབེབས་བྱུང་བ་ཡིན་ན། ཁོང་ནི་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་ནང་གི་མི་རིགས་ནག་པོའི་བུད་མེད་ཐོག་མ་དེ་ཆགས་རྒྱུ་ཡིན་པ་རེད། ཁྲིམས་དཔོན་ཁོང་ལ་གྲོས་ཚོགས་གོང་མའི་ནང་ལ་དགོས་ངེས་ཀྱི་འོས་ཤོག་ཐོབ་རྒྱུ་ཡིན་པར་ཕོ་བྲང་དཀར་པོས་གདེང་འཇོག་གནང་བཞིན་ཡོད་པ་མ་ཟད། ཁོང་ལ་རྒྱབ་སྐྱོར་གནང་མཁན་ནི་གྲོས་ཚོགས་གོང་མའི་གཞུང་འཛིན་དམངས་གཙོ་ཚོགས་པའི་འཐུས་མི་48དེ་དང་། རང་དབང་ཅན་གྱི་འཐུས་མི་གཉིས་པོ་དེའི་ཐོག་ལ། མངའ་སྡེ་མེན་གྱི་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སུ་ཟན་ཁོ་ལིན་སི་ཡིས་གནང་རྒྱུ་ཡིན་པ་གསལ་སྟོན་གནང་འདུག། I spent a great deal of time reviewing Judge Jackson's record. ངས་ཁྲིམས་དཔོན་ཇེག་སན་གྱི་ལོ་རྒྱུས་ལ་བསྐྱར་ཞིབ་ནན་པོ་བྱས་པ་དང་། ཁོང་ལ་ཉམས་ཞིབ་ཚོགས་དུས་ཀྱི་སྔ་རྗེས་སུ་བཅར་འདྲི་ཐེངས་གཉིས་བྱས་པ་ཡིན། དེ་ནས་ཁྲིམས་དོན་མཁས་པ་ཁག་དང་གོ་བསྡུར་དང་ཡིག་ཆར་བསྐྱར་ཞིབ་བྱས་པ་བཅས་ཀྱིས། ཁོང་ནི་ཆེས་མཐོའི་ཁྲིམས་ཁང་ཞིག་ལ་གདེང་འཇོག་འཕེར་བའི་མཁྱེན་རྒྱ་ཡངས་ཤིང་། ཉམས་མྱོང་བཅས་ཚད་ལྡན་ཡོད་མཁན་ཞིག་ཡིན་པར་ངས་རྒྱབ་སྐྱོར་བྱ་རྒྱུ་བྱས་པ་ཡིན། ད་ཆ་ཕྱོགས་འགལ་སྤྱི་མཐུན་ཚོགས་པའི་ཚོགས་ཁོངས་འཐུས་མི་གཞན་ལྕམ་ལི་ཟ་མ་ཁོ་སི་ཀི་དང་མིད་རོམ་ནི་གཉིས་ནས་ཀྱང་ཁྲིམས་དཔོན་ཁོང་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པ་གཟའ་ཟླ་བའི་ཉིན་གསལ་སྟོན་བྱུང་ཡོད་པར་བརྟེན། ཁྲིམས་དཔོན་ཀི་ཏན་ཇི་བྷྲའུན་ཇེག་སན་ནི་སྲིད་དོན་ཚོགས་པ་གཉིས་ཀའི་མོས་མཐུན་གྱི་ཐོག་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཞིབ་པར་གཏན་འབེབས་བྱུང་བ་ཞིག་ཆགས་རྒྱུ་ཡིན་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།